ཞོགས་པ་བདེ་ལེགས། ལྷག་དཀར་བཟང་། ཞོགས་ཀས་ང་ཚོ་ཨེ་པོའིན་མེན་ཅིག་ཡོད། ང་ཚང་མ་སློབ་གྲྭ་མེད་དུས་ཕྲུ་གུ་མཉམ་དུ་འགྲོ་ཡི། ང་ཚོ་དེ་ལ་སྒུག་བསྡད་ཡོད། ད་རིང་ང་ཚོ་སའི་ཀལ་བཏང་འགྲོ་ཡིན་པ། ཨ་ནི་གནམ་གཤིས་དེ་ཡག་པོ་དཔེ་འདུག་སྟེ། ཡིན་ནའི་གི་ཡང་ཁོ་གཉིས་སའི་ཀལ་བཏང་དེ་ལག་པ་འཁྱག་གི་དྲན་ས། ང་རང་གིས་འདི་ལག་ཤེས་མཁན་ཁོ་རང་གཉིས་ལས་ལག་ཤེས་ཅི་ཡོད་ནི་འགྲོ་ན་ནི་དེ་ཞིག་ལག་པ་དེ་དྲོ་པོ་འདུག་ར། འདི་འགྲམ་ལ་ཕྲུ་གུ་རྩེད་མོ་རྩེ་ས་ཞིག་འདུག་འོ་དེར་འགྲོ་ཡིན་པ། དེ་ལ་ནམ་རྒྱུན་ང་ཚོ་ཆུང་ཆུང་སྐབས་སླེབས་ཀྱི་ཡོད་ཡ། ཡིན་ནའི་དེ་ལ་ད་ཕྲུ་གུ་ཚད་གཞི་ལོ་6་ཆེ་ཤོས་རེད་ཤག་གའི་ལོ་རེད་ད། འདི་ནང་ལོགས་ལ་ཁོ་རང་འགྲོ་འགྲོ་ད་འདུག་དེ་ནས་ད་འདི་ད་ལོ་ཚེ་ཁོ་རྗེས་ནས་འདི་ནང་སླེབས་རེད་མི་འདུག་ཁ་ནས་འདི་ག་ལ་ཆུང་དྲགས་ཤག་ཁོ་རང་ག་ཅི་ཚེ་ས་ལོ་ལོ་བཏབ་སྟེ་མ་དེ་སུ་ར། ན་གེ། ཞེ་པོ་མ་མོ། ཨ་མ་ཞིམ་པོ་འདུག་པས་ལོ་ལོ། ལོ་ལོ་ན་གེ་ཞིམ་པོ་འདུག་པས། ཁྱེད་ཚོ་མེད་པ། ང་ཡང་རྒྱགས་པ་དཔེ་ཆགས་ཤག་འོན་ཏེ་ད་ངས་ངག་དབང་ལ་ང་ཚལ་གཅིག་པོ་ཟ་གི་ཡོད་ལབ་ནས་ཁོ་ལ་སྟོན་ཡིན་པ། ང་ཚལ་གཅིག་པོ་ད་གྲོད་ཁོག་ད་རྒྱགས་པ་རེད། མ་གཞི་ནས་ག་གར་ཟ་ཡིན་པ་ཡིན། འདི་ས་ལ་ཏི་ཞིག་ཟུར་ལ་ང་ཡོད་ཡིན་ནའི་བར་གར་ད་གང་ག་ཟ་ཡིན་པ། འདི་ནས་གཅིག་པོ་ཟ་འདི་གྲོད་ཁོག་རྒྱགས་རེད་མི་འདུག་ཧའི་ལོ་ཏེ། ཧའི་ཉོ། Non, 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 on va aller. ཙི་གུ་གཉིས་ཡང་ཉི་མ་ཚ་དཀའ་ལས་ཁག་ཡིན་ཟེར་ར་གང་ཕར་ཏིས་ཏི་ཏི་ཤི། ལོ་ལོ་ཏི་ཏི་ཏི། འདི་གང་འདི་མ་ལྟ་འདི། འདི་ནས་ལོ་སྒྲོན་པ་གང་གི་ནི་ཏིས་དཀའ་ལས་ཁག་ན། ཨའོ། མ་མི། འདི་ག་ཧ། ག་ག་ག་ལོ་དེ་འདི་འདི་དེ་བེ་ལོ་ནི་འཇུག་ག་རེད། ག་ག་ལོ་ལོ་བེ་ལོ་ནི་འཇུག་འདུག་ཨ་མ་མ། འདི་ཡོང་འདི་དང་པོ་འདི་ཡ་དཀྲུག་ད་མ་མ། ག་ལོ་དེ། ཡ། ཨམ་དང་པོ་འདི་ཡ་དཀྲུག་དེ་ལོ། བེ་ལོ། ཨོ་ཁེ། ད་འདི་ཡ་དཀྲུག་ཡ། ཕ་གི་ཟུར་ལ་བཞག་མ་མ་ག་པར་བཞག་སོང་། ལོ་ལོ་ག་པར་བཞག་ཤོང་འདི་འགྲམ་བཞག་ད་རིང་ཉི་མ་ཆར་པ་དེ་འདྲས་སོ་སོ། ཨ་ནི་ཚང་མ་རྗེས་མ་མཇལ་ཡོང་།